དེ་རིང་ང་མ་སུ་རི་ལ་འགྲོ་བསྡད་ཡོད་ར། ཞོགས་ཀས་ཆུ་ཚོད་10་པ་ལ་ཐོན་ཡིན། ངེད་ཀྱི་ཨ་ཅག་གི་བུ་དེ་ཡ་གི་ཡོད་ར། དེ་ཐུག་ག་འགྲོ་ཡ་ཡིན། ད་ད་ལྟ་རཱཇ་པུར་ལ་ང་ནས་ཡར་ཐོན་བསྡད་ཡོད། དེ་ངས་ཁྱོད་རང་ཚོ་སྟོན་བསྡད་བྱོས་ར། ད་ཡ་གི་ལ་ཡ་ང་ཚོ་ཇ་འཐུང་ས་ཅིག་ཡོད་ར་ས། གནམ་གཤིས་བརྗེ་པོ་རྒྱག་ས་ཅིག་ད་གར་ས། གནམ་གཤིས་དེ་ལ་གར་ས། ठंडा गरम ཡིན་ཅི་ལ་རེད་ས། དེ་ཡ་འགྲོ་ས་འདུག་གནམ་གཤིས་གྲང་མོ་དང་ཚ་བ་ཚ་པོ་ཡོད་ར། འོ་དེ་ངས་བརྗེ་པོ་ཐེབས་པོ་རེད་ས། དེ་ས་ཆ་དེ་སླེབས་ལ་ངས་ཁྱེད་རང་ཚོ་སྟོན་སྟོན་བྱེད་པ་རོ། ད་ད་ལྟ་ནས་ཡར་འགྲོ་དེ་གཞི་ནས་ད་ལྟ་རཱཇ་པུར་ལམ་ཁ་ནས་ཡར་གས་འཛེགས་ཚར་ཟིན་ལགས་སོ། དེ་ལམ་ཁ་དེ་ཡོད། གསར་པ་ཟིན་ནས་གསར་པ་དང་ང་ཡོད་དུས་ད་བཟོས་ད་བསྡད་ཡོད་རེད། བཟོས་ཚར་ཡ་མ་རེད། འདི་ག་ད་ད་ལྟ་དེ་དཔེ་ཡག་པོ་འདུག་དེ་ཟམ་པ་འོག་ལ་ལྟ་དང་། དེ་འདྲའི་ཧང་སང་བཟོས་ཡོད་ར། དེ་ནས་ཡར་འགྲོ་ར། ད་ལ་ཡ་ཟམ་པ་འགྲོ་དེ་ཀྱག་ཀྱོག་བྱས་དེ་འདྲའི་ཕུ་ནས་ཟམ་པ་ཡག་པོ་ཞིག་བཟོས་ར། གང་ལ་དཔེ་ཆའི་ཚོང་ཁང་འདྲ་བོ་དེ་འདྲ་ཡིན་ས་ཡོད་ར། དེ་ནས་འདི་ཕར་ཚུར་ནས་ལག་པ་གཡས་པ་ངོས་སུ་འགྲོ་བ་ཡིན་ན། འདི་གང་དེ་པུ་ར་པར་ཀིང་རེད་དེ། འདི་ནང་ཁོ་ར་ས་ནག་ཁུང་ཚ་ས་ག་ཚུར་རོ། དེ་ནས་འདི་ངོས་སུ་ནས་ལག་པ་གཡས་པ་ངོས་སུ་འགྲོ་ཡིན་ན་ད་ནང་ཁི་ཏ་པ་ས་རེད་གོ། ཡས་འདུག་རེད། ཁི་ཏ་པ་ས་འདུག་རེད། ད་དེ་ག་རེ་དེ་གི་གཙང་ས་མ་ས་ཁོ་རྙིང་པ་རུ་འདུག་དོ་ང་ལ། ད་དེ་འདི་བར་དུ་ལམ་ཁ་དེ་ཁི་ཏ་པ་ས་རེད། ཨ་ན། དེ་ན་འདི་ཁོ་འདི་མ་འགྲོ་གོ་ནས་ཕ་མ་པེ་ཊྲོལ་པམ་ས་འདི་ཕར་འགྲོ་ཁི་ཏ་པ་ས། ད་དེ་ཡག་ན་མ་སུ་རི་རེད་ལེ། མ་སུ་རི་རེད་ས་རེད། ད་འདི་པར་ཀིང་རོ། ད་འདི་པར་ཀིང་རེད་དེ། ད་ང་ཚོ་ད་ལྟ་སྦག་སྦག་བཏང་བཏང་བཏང་ང་ཚོ་སྦག་སྦག་སླེབས་ནས་ཤིབ་མན་དིར་སར་སླེབས་སོང་། ཤིབ་མན་དིར་སར་སླེབས་ཡ། ས་སྐྱ་གི་ཀོ་ལེཇ་ཆེན་པོ་ཞིག་ཅིག་ཡོད་རེད་དེ། ས་སྐྱ་ཀོ་ལེཇ་དེ་ནས་ཡང་ས་སྐྱ་ཀོ་ལེཇ་དེ་ནས་ཡང་ཀོ་ལེཇ་འགྲོ་ཞིག་ས་སྐྱ་ཀོ་ལེཇ་དེ་ནས་སློབ་ཆུང་སྐོར་ཐོན་ཚར་ཏེ། ད་ད་ལྟ་ད་མཁན་པོ་རེད་དེ། འདི་མཁན་པོ་དེ་རེད། འདི་གང་ནས་ཡར་འགྲོ་བས་ན། ད་འདི་ནི་ཕ་ས་སྐྱ་གི་དཔེ་མཛོད་ཁང་དང་དེ་ནས་ག་རེ་རྩེད་མོ་རྩེ་ས་འགྲོ་དང་དེ་འདྲའི་མང་པོ་ཞིག་འདི་རྒྱབ་ལོགས་ལ་ཡོད་རེད། ད་ངས་ཁྱེད་རང་ཚོ་སྟོན་ཏེ་འཇོག་དགོས་རེད་ད། ལམ་ཁ་དེ་ག་འདི་རེད་ལབ་ན། ལམ་ཁ་དེ་ཕ་གི་ཟུར་འདི་རེད་ད། ཕ་གི་ཟུར་ལྟ་ལ་ཕར་སྟོན་ད། འདི་རྒྱབ་ལོགས་གོང་མ་མཐོང་གི་འདུག་དེ་འདི་ཕར་འགྲོ་བས་ན། དེ་འདི་མཐོང་གི་རེད། དཔེ་མཛོད་ཁང་དང་འདི་ཚོ་ཟེར་རེད། ད་བཞག་ཞུ། ལམ་ཁ་གི་ཡ། ད་འདི་ནས་ཡར་འགྲོ་ནས་མ་སུ་རི་ལམ་ཁ་ཀིང་མ་སི་ཊར་བ་སླེབས་ས། འདི་ནས་ཡར་འགྲོ་དུས་ས་སྐྱ་ཀོ་ལེཇ་གི་གྲྭ་པ་དེ་ཚོ་ཡོད་ར། ད་འདི་ནས་ཡར་འགྲོ་ཡོད་ན་འདིའི་སྒང་དེ་ལ་མེ་གི་པོ་ཡིན་ལབ་ས་ཞིག་རེད། མེ་གི་ཟ་ས་སྐད་གྲགས་ཆེན་པོ་ཞེ་པོ་ཞིག་ཡོད་རེད། གྲྭ་པ་དེ་ཚོ་དེ་ནས་མེ་གི་པོ་ཡིན་བར་དུ་འགྲོ་ཆོག་གི། མེ་གི་པོ་ཡིན་ནས་ཡར་རྩ་ནས་འགྲོ་ཆོག་མ་རེད་ཁོང་ཚོ། ཡར་གལ་སྲིད་འགྲོ་བས་ན་ཁོང་ཚོ་དེ་ནས་བཤད་གྲྭ་ནས་ཁོ་རང་ཚོ་གི་དགེ་བསྐོས་ཀྱི་ཡང་ད་ཆད་པ་རྒྱག་གི་རེད་ཁོང་ཚོ་ལ། འདི་རེད་མེ་གི་པོ་ཡིན་འདི་རེད་དེ། དེ་ནས་ལ་འདི་བ་དེ་ལ་ཤིབ་མན་དིར་འདུག་ཤིབ་མན་དིར་ནས་བ་དེ་ལ་པུ་ལིས་ཆོ་ཀི་ཞིག་རེད། དེ་ནས་མར་སླེབས་པའི་གན་འགྲོ་ཆོག་མ་རེད་ཁོང་ཚོ། ད་འདི་བ་འགྲོ་ཡོད་ན་འདི་ན་མྱང་རེད་ཁོང་ཚོ། ཆད་པ་མང་པོ་ཞིག་སྐྱེལ་གི་རེད། ད་དེ་ཚོ་འགྱུར་བ་ཞིག་བཏང་ཤག་དེ་ད་འདི་ཚུར་འདུག་ད། ठंडा गरम ཞུ་བྱོས་ས་ཆ་སྐད་གྲགས་ཆེན་པོ་ཞུ་ས་ད་དེ། ཨ་ལེ་ठंडा गरम ལས་སུ་ལེ་ད་དེ་ठंडा गरम ཇ་ཞིག་གཏོང་ས་ཡིན་རོ། ཨོ་ཁེ། ठंडा गरम आ गया, ठंडा गरम। ठंडा गरम में भाई यहाँ रखते हैं, ठंडा गरम। ད་ད་ལྟ་ང་བདེ་སྐྱིད་གླིང་ནས་ཡར་ཐོན་ནས་མ་སུ་རི་ལམ་ཁ་ཕྱེད་ཀར་སླེབས་སོང་། ད་འདི་ནས་མར་ད་ལྡེ་ར་ལྡུན་གྱི་སིན་ག་འདྲས་མཐོང་གི་འདུག་ད་ཧང་སང་ཡག་པོ་མཐོང་གི་འདུག་དེ་ད་དེ་ལམ་ཁ་ཕྱེད་ཀར་སླེབས་ར། ད་མཁན་པོ་བློ་གྲོས་ཀྱིས་ད་ཇ་ཅིག་གཏོང་དགོས་ལ་ཇ་གཏོང་ཡ་ཆེད་དུ་སྒུག་བསྡད་ཡོད། དེ་སིན་ཡག་པོ་ཞུ་ཐེངས་ཁྱེད་ཚོ་སིན་བསྟན་དགོས་ལ་མ་ལྡེ་ར་ལྡུན་གྱི་བིའུ་འདི་ནས་མར་ག་འདྲས་ཡག་པོ་འདུག་ལགས་སོ། ད་ཟེར་འགྲོ་བྱེད་དེ་དངོས་གནས་དྲང་གནས་མ་སུ་རི་ནས་མར་ད་ཞེ་པོ་ཞིག་འདུག་ཝེ། དེ་ད་ད་སྨུག་པ་ག་འདྲས་དཀྲིགས་ཤག་གནམ་སྤྲིན་པ་ག་འདྲས་ཡག་པོ་འདུག་དེ། ད་དེ་ནས་ཕར་ལྡེ་ར་ལྡུན་གྱི་མ་འདི་རེད་ད། རྒྱལ་ས་ཡོད་ན་མིན་ན་འདི་ཚོ་རེད་དེ་ད་ད། འདི་སའིཌ་ཅིག་འདུག་ཨ། བདེ་སྐྱིད་གླིང་དང་དེ་ཚོ་རཱཇ་པུར་དང་འདི་སའིཌ་མར་ཡོད་རེད་ད། ད་དེ་ནས་མར་པོ་ར་འདུག་ཨ། དེ་ནས་ལྡེ་ར་ལྡུན་གྱི་རྒྱལ་ས་ཡོད་ནི་མེད་འདི་ནས་མར་དེ། དེ་འདི་བ་འདུག་བ་ཅིག་ལ་ཅིག་གཏོང་གི་རེད་ག་བ་འདུག་ད་ས་སྐྱ་གི་སློབ་གྲྭ་གདུང་སྲས་ཆུང་བ་གི་སློབ་གྲྭ་ཅིག་ཡོད་རེད། འདི་རྩ་དེ་བ་ཅིག་ལ་དེ་འདི་མཐོང་གི་མི་འདུག་ཡག་པོ་བྱས་ནས་གོ། དེ་པ་ཡར་ཇོ་ཇོ་རེད། སློབ་གྲྭ་དཔེ་ཆེན་པོ་རེད། དེ་པ་ར་དེ་ལ། ད་དེ་ཇ་གཏོང་ས་དེ་དེ་རེད་དེ། ठंडा कूल ལ་ད་དེ། ཇ་གཏོང་ས་དེ་འདྲ་ཞིག་འདུག་ ད་མཁན་པོ་རུ་ལ་གཅིག་གསུངས་ད། ད་འདི་ག་ས། མ་སུ་རི་ཡི་ད་ལྟ་དེ་ཁྲན་ཌ་གྷ་རམ་ལ་ས་ཆ་དེ་རེད། དེ་ཁྲན་ཌ་གྷ་རམ། ཨོ་ཁྲན་ཌ་གྷ་རམ་ལ། ཁྲན་ཌ་གྷ་རམ། དེ་བར་ལ་གནམ་གཤིས་ཚ་གྲང་འགྱུར་བ་ཐེབས་ཀྱི་རེད་བ། ཁྲན་ཌ་གྷ་རམ་ལ་དམིགས་བསལ་གྱི་ཅིག་གི་རྟགས་ཤིག་དེ་རེད་མ་རེད། ང་ཚོ་ད་མ་སུ་རི་གི་ད་དེ་རེད་མ་ལས་བྱེད་དང་ཁོ་རྣམ་པ་ཡོད་རེད་བ། དེ་གའི་དེ་དེ་ཡིན། ཁོ་རྣམ་པས་ད་ཁྲན་ཌ་གྷ་རམ་ལ་རྟགས་ཤིག་ད་དེ་ཁྱབ་བསྒྲགས་ཆེན་པོ་ཞིག་ཆགས་སོང་། རྒྱ་གར་དེ་ཚོ་མང་ཆེ་ད་ཁྲན་ཌ་གྷ་རམ་ལ་རེད་རེད། དེ་ཡིན་ན་དེ་བར་ལ་སླེབས་དུས་ཙམ་པ་གནམ་གཤིས་རང་བཞིན་འགྱུར་བ་ཐེབས་རེད་ནི། ཇ་ཡག་ཤོས་འདི་ན་ཡོད་རེད་ད། དེ་འོག་ཏུ་བ་ཡང་ཇ་ཡག་པོ་ཞེ་དྲག་ཡོད་མ་རེད། དེ་ན་ཇ་ཡག་པོ་བྱས། ད་དེ་ནི་མ་ཡུལ་ལྟ་ས་བྱས། ད་མ་ཚོ་ཁོར་ཡུག་ཡག་པོ་ཡོད་རེད་ཞུ། ད་དེ་མ་འདུག་གལ་ཞེ་མེད། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཚོ་སུ་དང་སུ་མ་སུ་རི་ཡོང་དེ་ཁྲན་ཌ་གྷ་རམ་ལ་སྒུག་དགོས་འདུག་ད་ཡིན་གཅིག་མིན་གཅིག་ཇ་དཔེ་ཡག་པོ་ཡོད་རེད་ས་དེ། ལགས་སོ། ད་དེ་མ་སུ་རི་ཁྲན་ཌ་གྷ་རམ་ལ་ཡ་དེ་ལ་ཨེ་འདྲས་ཞིག་འདུག་དེ། ཨེ་འདྲས་འགྲོ་ས་ཞིག་འདུག་ད། ལག་པ་སྒང་ལ་མ་ཟིན་ལ་ཟེར་བ་དེ་ལ་བྱུས་ལ་ཟེར་ཁོ། མིག་བཙུམ་ལ་ཟེར་མིག་བཙུམ་མ་བྱེད་ཀྱི་མི་འདུག་ཟེར་དེ། ད་ཁོ་འགྲོ་ཡ་ད་དེ་ནས་ཕ་གི་བར་དུ་ལྟ། ད་ཁོ་འགྲོ་ཡ་འདི་ད་གཅིག་གཉིས་གསུམ། འདི། འགྲོ་སོ་ལས་ཁོ་ཕ་གི། ના ના, હવે સાયકલમાં આવશે ત્યાંથી. ઓલ બાજુ વિડીયો ઉતારો છે. ད་ད་ལྟ་མི་དེ་འདི་ནས་ཕར་ལས་རྐུབ་བཙུམ་ཕར་འགྲོ་སོང་བ། འདི་སྒང་ནས་མ། ད་ཕ་ནས་ཚུར་སེ་ཀལ་བཏང་སླེབས་འདུག་ད། དེ་ཁོ་སེ་ཀལ་བཏང་སླེབས་འདུག་ལྕགས་འདི་ག་ལ་འདི་ཡོད་རེད་ད་ད། དེ། ད་ད་ཁོ་སེ་ཀལ་བཏང་སླེབས་འདུག་ཕར་འགྲོ་ཚུར་ཡོང་ལ་སྒོར་མོ་300་རེད་ཟེར་དེ། જય શ્રી કૃષ્ણ. જય શ્રી કૃષ્ણ. જય શ્રી કૃષ્ણ. ಅದು ಆಟೋಮೆಟಿಕ್ ಅಲ್ಲ cycle, electric. དེ། ལྕགས་དང་ཉེན་ཁ་ཚ་ཚ་བོ་ཞུ་འདུག་ད་དེ་ད་དངོས་གནས་དེ་ནས་མ། ལྕགས་དང་ཉེན་ཁ་ཞུ་ད་སྔ་མ་འདི་སྔོན་ཐེངས་མ་གཅིག་ཤེས་ཚར་ས་དེ། འདི་འོག་ལས་ཅིག་ཁྱད་མཚར་ཞིག་མ་གི་ད་ག་ཡིན་གོ་སོང་མ་གི་ད། ང་ལས་འདི་གླིང་གཡས་ཇོ་འོ་འདི་ཡིན་ས། དངོས་གནས་ཇ་གི་མདོག་ཞིམ་མདོག་གོ་འདུག་དངོས་གནས་ཇ་ཞིམ་མདོག་གོ་ཞུ་འདུག་དེ་ད་ད། ཇ་དེ་ལ་ཡི་དེ། ཨེ་ཞིམ་མདོག་གོ་འདུག་ཇ་ཀ་ལར་གོ་མདོག་ཡག་པོ་ཞུ་འདུག་དེ་ད་ད། ད་ཕ་གི་ད་ད་མི་ལ་ས་ག་ག་ཡང་རྒྱ་ལས་ད་ཅི་མི་གཞན་པ་ཞིག་འགྲོ་ས་ད་མི་གཞན་པ་ཞིག་ལས་ཕ་གི་ད། དེ་ད། ལྟར་གུ་ག་ལ་སེ་ཀལ་རེད་ད་དེ་ད། དེ་དེ་དེ་ལག་པ་གློད་ལ་ལག་པ་གློད་ལ་གོ་ད། ཞེས་ཞེས་རུ་གོ་དེ་ད། རྐང་པ་སྐོར་ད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 ་གོ། ད་ལབ་ཞི་མི་དེ་ཉེ་ཐང་ཀྱག་ཀྱག་རེད་ལས་དེ་ད་གོ། ག་འདྲ་ཉེ་དེ་དེ་ད་ད་ག་འདྲ་ད་གོ་ཉེ་ཐང་། ཡ་ཁྱེད་ཚོ་ཞུ་ཉེ་དེ་ཤོག་དེ་ཞི་མི་ད། དེ་རེད་ད་ངས་མ་སུ་རི་འགྲོ་གི་སྦག་སྦག་དེ་དེ། SS125cc་དེ་རེད། ད་འགྲོ་ཡ་ཡིན་སྦག་སྦག་དང་ཡ་མ་སུ་རི་ལ་ལགས་སོ་ཡ་ལན་སྟོན་སྟོན་ཆོག་ཚང་མ། ལགས་སོ། ད་དེ་ད་མ་སུ་རི་གི་ཁོ་རང་ལ་ད་སྨུག་པ་ག་ཚོད་རྒྱས་འདུག་ད་སྨུག་པ་ཞེ་པོ་ཅིག་རྒྱས་ཤག་ལས་ཞུ་ནི་ཡ། ལམ་ཁ་ལུག་ཤག་དེ་དངོས་གནས་ཧང་སང་ཡ་ལམ་ཁ་ལུག་ཤག་ལམ་ཁ་ལུག་ཤག་དེ། མ་སུ་རི་ལུག་ད་ཡ་ད་ག་འདྲ་འདུག་མི་འདུག་ཞེ་དྲག་ལ་གནམ་གཤིས་ཡག་པོ་འདུག་ད་ད་འདི། ད་ཡག་པོ་འདུག་ཞེས་བྱས་ད། བ་སི་ཊེག་སི་པར་ཀིང་རེད་དེ། དེ་ལག་པ་གཡས་པ་ངོས་ཕྱོགས་ནས་ཡར་འགྲོ་བས་ནི་དེ་མ་སུ་རི་གི་བ་ཛར་ཁྱམ་ས་ད་དེ་སྒང་དེ་རེད། ད་དེ་ཡར་འགྲོ་བ། ད་དེ་པར་ཀིང་རེད། པར་ཀིང་དེ། ཊེག་སི་པར་ཀིང་དང་བ་སི་དེ། Taxi parking. ད་དེ་མ་སུ་རི་ནས་ལྡེ་ར་ལྡུན་འགྲོ་ཡ་རེད། ད་ཊུ་རི་སི་མང་པོ་སླེབས་ཡོད་རེད། ལགས་སོ། མ་སུ་རི་གི་སྒང་ཅོག་དེ་ལ་སླེབས་སོང་། ད་དེ་ནས་ཕར་ཁ་ཐུག་འགྲོ་བ་ཡིན་ན་བླ་བྲང་འོ་ཅོག་འགྲོ་དགོས་རེད། བླ་བྲང་ད་བླ་བྲང་ལ་འགྲོ་ཡ་ཡིན་འདུག་དེ་ནས་ཕར། ད་དེ་ནས་ཕར་བླ་བྲང་འགྲོ། བླ་བྲང་བླ་བྲང་དེ། ད་བླ་བྲང་ལ་འགྲོ་དགོས་རེད་ལ། དེ་ནས་ཕར་བླ་བྲང་ལམ་ཁ་འདི་རེད་ད། ལགས་སོ། ད་འདི་མ་སུ་རི་གི་སྔ་མ་དགོན་པ་དཔེ་རྙིང་པོ་ཅིག་རེད་དེ། དེ་བཤད་སྒྲུབ་ཆོས་འཕེལ་གླིང་དགོན་པ་ཟེར་འདི་རེད་དེ་ད། དེ་ནས་ཡར་ཅིག་ད་ཡར་ཚུར་འགྲོ་ཡ་ཡིན། ལགས་སོ། སྟོན་སྟོན་བྱེད་དགོས་ར་ཚང་མ། དེ་ད་དགོན་པ་ནང་ལ་སླེབས་ཚར་ཡ་དེ། ཡ་གི་ལ་ཕལ་ཆེར་སྟེང་ཁང་འདྲ་ཆུང་ཆུང་ཞིག་འདུག་ད་འདི་རྒྱབ་ལོགས་མར་མ་ཎི་ལག་འཁོར་མང་པོ་ཞིག་བཙུགས་ཤག་ར། མ་སུ་རི་གི་དགོན་པ་དེ་རྒྱབ་ལོགས་རེད་དེ། རྒྱབ་ལོགས་འགྲོ་བསྡད་ཡོད་འདི་ལ། རྒྱབ་ལོགས་དེ་བ་བྲག་ག་འདྲ་སྐྲངས་པ་ལྟ། བྲག་ཞིག་ན་དཔེ་ཐུ། དཔེ་ཁོ་རང་བྲག་དང་མ་ཎི་བར་ལ་ལམ་ཁ་ཆུང་ཆུང་ཞིག་མི་འདུག་སྟེ། ཨ་འདྲས་ད་དེ་ད། ད་འགྲོ་བསྡད་ཡོད་རྒྱབ་ལོགས་ལ་ར། ཉེ་ལེ་ཚོ་སྟོན་ག་ག་བ་ལས་དུས་དེ་ནས་པ། ཨོ་ད་དེ་ནས་མ་ཐོན་ར། ད་དེར་ཅིག་ལས་ཀ་རོགས་ཞིག་ལས་བསྡད་ཡོད་ས་ད་འདི་ར། འདི་ད་དེ་མཆོད་རྟེན་ཆུང་ཆུང་ཞིག་འདུག་ན། འདི་ཕར་ཕྱོགས་དེ་ཆུ་མིག་སྒང་པ་འགྲོ་བཞིན་ས་རེད། ད་དེ་མ་སུ་རི་གི་དགོན་པ་རྙིང་པ་ཞིག་རུ་སྔ་མ་འདི་འདྲའི་སྐུ་དེ་འདྲ་ཡོད་མ་རེད། གུ་རུ་དེ་ཧང་སང་ཡག་པོ་བཟོས་ཤག་དེ་གུ་རུ་སྐུ། འཇམ་པའི་དབྱངས། དང་སྐུ་མང་པོ་ཞིག་དེ་ཕྱག་རྡོར། སྟོན་པ་སྐུ། འདི་ནས་ཕར་སྒྲོལ་མ། སྒྲོལ་མ་21གི་སྐུ་ཧང་སང་ཡག་པོ་བཟོས་ཤག་དེ། སྒྲོལ་མ་21གི་སྐུ་འདྲ་ཡག་པོ་ཞེ་པོ་ཞིག་གནང་ཤག་དེ་ནང་ལ་ཧང་སང་ཡག་པོ་འདུག་ཡ་མཁན་པོ་བློ་གྲོས་ད། རྒྱལ་བ་རིན་པོ་ཆེའི་སྐུ་པར་དེ་ཧང་སང་ཡག་པོ་ཞིག་འདུག་སྟེ། ད་དེ་སྐས་འཛེག་སྒང་ནས་ཡར་ཚ་བ་འགྲོ་བས་ན་ར། རྒྱལ་བ་རིན་པོ་ཆེའི་གཟིམ་ཆུང་རེད་དང་མ། ད་དེ་ལ་ངེད་ཀྱི་གློག་བརྙན་གཟིགས་ཡིན་དང་ཚེ་རིང་གི་གློག་བརྙན་གཟིགས་ཡིན། དེ་འདྲའི་གཉིས་ཐུག་སོང་། དེ་ནས་ཡང་ཁོང་རང་ཕལ་ཆེར་དེ་ལ་སྐུ་མཉེལ་བྱས་བསྡད་ཡོད་ས་རེད། ད་དེ་ནས་ཡང་གཟིམ་ཆུང་མཇལ་བར་འགྲོ་བསྡད་ཡིན་པ། དེ། རྒྱལ་བ་རིན་པོ་ཆེའི་གཟིམ་ཆུང་དུ་མ་སུ་རི་མ་མ་བཞུགས་ས་དེ་རེད་པ། དེ་གཟིམ་ཆུང་ནང་ལོགས་རེད་ད། རྒྱལ་བ་རིན་པོ་ཆེའི་གཟིམ་ཆུང་ནང་ལོགས་ལ། དེ། ལགས་སོ། ད་གཟིམ་ཆུང་ནང་ལོགས་ལ་མཇལ་ཁ་ཞུ་བར་འགྲོ་ཡིན་པ། དེ་ཧང་སང་བཟོས་ཤག་ཁྱེད་ཚོ་ག་ལེ་སྟོན་ག་སྟོན། ཐང་ག་མང་པོ་ཞིག་འདུག་ར། དེ་རྒྱལ་བ་རིན་པོ་ཆེ་ཞིག་ཡ། མཁན་པོ་བླ་སྤྲུལ་ཕྱག་འཚལ་ཏེ་བཞག་མཁན་པོ་བླ་སྤྲུལ་ལགས། མཁན་པོ་བླ་སྤྲུལ། ད་དེ་དགོན་པ་གི་ནང་ལོགས་ལ་ཡང་དངོས་གནས་ཞོགས་ཀས་རྟག་པར་མཆོད་པ་ཡར་ཕུལ། མཆོད་པ་མར་ཕུལ་བྱས་མོ་རང་རེད་འདུག་ཧང་སང་ཡ་གཙང་མ་འདུག་དགོན་པ་ནང་ལོགས་ལ་དེ། ད་མ་སུ་རི་ལ་འབྱོར་ཚར་སོང་ར། དེ་ནས་འབྱོར་ཚར་བའི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་རེད། སྔ་མ་མ་སུ་རི་སྐྱབས་མགོན་རིན་པོ་ཆེ་བཞུགས་ས་དེ་རེད། དེ་རིང་གཟིམ་ཆུང་ནང་མཇལ་ཁ་ཧང་སང་ཡག་པོ་རག་སོང་། དེ་སྐུ་གཉེར་ལགས་ཀྱི་ཧང་སང་སྐུ་གཉེར་ལགས་ལ་ཐུགས་རྗེ་གནང་ལབ་ཡ་ཡིན། འདི་ནང་ལ་ཡང་ལས་ཀ་ལས་བུ་མོ་གཉིས་འདུག་ར། དེ་ལ་ཡང་ཐུགས་རྗེ་གནང་ལབ་ཡ་ཡིན། ད་དེ་ནས་ཕར་མ་སུ་རི་གི་ཏོག་ཙམ་ལྟ་ན་དེ་རྒྱབ་ལོགས་དེ་འདུག་ཁང་པ་ལྗང་ཁུ་མང་པོ་འདུག་དེ་པུ་ར་ཧོས་ཊེལ་རེད། ཁྱེད་ཚོ་སྟོན་སྟོན་བྱེད་པ། འདི་ཚོ་པུ་ར་མ་སུ་རི་གི་ཧོས་ཊེལ་རེད་དེ། ཚང་མ་ཧོས་ཊེལ་རེད། ལྗང་ཁུ་ལྗང་ཁུ་དེ་ཚང་མ་ཧོས་ཊེལ་རེད། འདི་ནས་ཕར་འགྲོ་ཡ་གི་ད་ལྟ་སྨུག་པོ་སྐབས་སུ་ར། ཕ་གིའི་ཟུར་དེ་ལ་རླུང་རྟ་དང་མང་པོ་ཞིག་འགྲོ་རེད། ང་ཚོ་བོད་པ་དེ་ཚོ་ཨ་ཏི་སྤང་ལས་བྱེད་ར། ད་ལྟ་བེད་ཀོ་རླུང་རྟ་བཀག་ས། དེང་སང་ཕྱིས་སུ་ད་རླུང་རྟ་ལྟ་ག་བཏང་མི་འདུག་ལ། ད་ཕ་གི་ལ་ཡ་ཕ་གི་ལ་ཁང་པ་རྙིང་པ་མང་པོ་ཡོད། ཨིན་ཇི་སྐབས་དུ་ད་པུ་ར་མར་གཏོར་ནས་ཡོད། ཕ་གི་ལ་གེ་སི་ཧའུ་སི་ནས་མང་པོ་བཟོས་སོང་། ད་ཊུ་རིསི་འཛོམས་འཛོམས་བྱེད་ས་དེ་འདྲ་འདི་ད་མ་སུ་རི། ད་དེང་སང་ཕྱིས་སུ་བོད་པ་དེ་རླུང་རྟ་ཡི་གེ་བཏགས་དགོས་རེད་གང་། ད་ནས་ཀྱི་འགྲོ་རྒྱུ་ཡིན་བྱས་འགྲོ་ཡ་ཡིན་པ་ངས་ཁྱེད་ཚོ་སྟོན་དུས་བྱེད་དགོས་ར། ངའི་གང་དེ། རླུང་རྟ་མང་དྲགས་ནས་ལྗིད་ཁོག་གི་ཕོ་ར་ཕོ་ཆས་ལུག་དེ་ཡོད་འགྲོ་གི་གང་།